བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་དབུས་ཛ་དྲག་ལས་དོན་ཚོགས་ཆུང་གི་ད་ལྟ་ཀོ་བིད་19་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཐེངས་82་པ་དེ་འདུག་ཆགས་བསྡད་ཀྱི་འདུག་ད་རིང་2021་ཕྱི་ཟླ་10་པའི་ཚེས་21་ཉིན་མོ་དེ། ཐོག་མ་དེ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་འདས་པའི་བདུན་ཕྲག་གཅིག་ནང་ལ་གྲུབ་དོན་ཁག་དེ་ནས་མར་སྙན་སེང་ཞུ་རྒྱུ། དང་པོ་དེ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ། ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་11་དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བཅས་བསྡོམས་པས་ཀྱི་ད་ལྟ་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་98། འདི་ནས་ཚོགས་སྡེ་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་དེ་151་བྱས། ཁྱོན་བསྡོམས་པས་ཀྱི་ཨ་ནི་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་དེ་249་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་འདིའི་ནང་ལ་དེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་ཀོ་བིད་19་ནད་རིགས་ཏོག་དབྱིབས་གཉན་རིམས་19་ཕོག་པའི་ནད་པ་10་ལ་འདུག་བྱས་ནས་ཁ་པར་ཐོག་ནས་འབྲེལ་བ་དང་ལམ་སྟོན་གནང་ཐུབ་པ་འདུག་བྱུང་ཤག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་གི་ས་གནས་གྲངས་14་དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བཅས་བསྡོམས་པས་ཀྱི་མི་623་ལ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་བྱས་པ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ཨ་ནི་སྤྱིར་བཏང་ད་ད་རིང་རྒྱ་གར་རྒྱལ་ཡོངས་ནང་ལ་ད་སྔོན་འགོག་སྨན་ཁབ་ཐོག་མར་2021་སྤྱི་ཟླ་དང་པོའི་ཚེས་16་ནས་འདུག་འགོ་བཙུགས་པ་ནས་བྱས་ནས་ད་ད་རིང་གི་ཉིན་མོ་བར་དུ་ལ་རྒྱ་གར་རྒྱལ་ཡོངས་ལ་ཨ་ནི་སྔོན་འགོག་སྨན་ཁབ་ཐོབ་པ་དེ་ཐེར་འབུམ་གཅིག་འདུག་བྱས་ནས་ཆགས་བསྡད་ཀྱི་འདུག་བྱེ་བྲག་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་སྔོན་འགོག་སྨན་ཁབ་ཐོབ་པའི་གྲངས་ཐོ་ད་རིང་གི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན་ཨ་ནི་རྒྱ་གར་ནང་ལ་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་པའི་མི་གྲངས་དེ་41,041་དང་ཨ་ནི་རྒྱ་མི་81། ད་དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པོ་ཐོབ་པའི་མི་གྲངས་དེ་103,997་ཞེས་བསྡོམས་པས་ཀྱི་ད་རྒྱ་གར་ནང་གི་ལོ་18་ཡན་གྱི་མི་འབོར་གྱི་བརྒྱ་ཆ་ལ་བཀོད་པ་ཡིན་ན་བརྒྱ་ཆ་94་དང་ཚེག་39་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་བལ་ཡུལ་ཁུལ་ལ་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་པའི་གི་གྲངས་ཐོ་དེ་སྔོན་འགོག་སྨན་ཁབ་ཐུན་ཆ་ཚང་ཐོབ་ཟིན་པ་དེ་མི་6,697་དང་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པོ་ཐོབ་པའི་མི་གྲངས་དེ་51་བྱས། བསྡོམས་པས་ཀྱི་ད་ད་ལྟ་བལ་ཡུལ་ནང་ལ་ལོ་18་ཡན་གྱི་མི་འབོར་བརྒྱ་ཆ་ལ་བགོས་པའི་གི་བརྒྱ་ཆ་82་དང་ཚེག་60་ལ་སྔོན་འགོག་སྨན་ཁབ་ཐོབ་པའི་གི་གྲངས་ཐོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཅིག་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ཚོགས་འདུ་ཚོགས་ཡ་རེད། དེ་མིན་གྱི་ས་གནས་ཁག་ཁ་ཤས་ཅིག་ལ་ཡང་ད་ལྟའི་ཆ་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་རིམ་པ་འདུག་ཚད་མཐོ་རུ་འགྲོ་དུས་ག་ནས་ས་གནས་སུ་ཡང་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་བྱེད་སྒོ་ལམ་སྟོན་འདུ་འཛོམས་མུ་མཐུད་ནས་སྤེལ་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་འདི། འདས་པའི་བདུན་ཕྲག་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན་ད་རྒྱ་གར་དང་བལ་ཡུལ་ནང་ལ་ཁྱོན་བསྡོམས་པས་ཀྱི་མི་གྲངས་36་འདུག་བྱུང་ཤག་དེའི་ནང་ལོགས་ནས་སྐྱེས་པ་གྲངས་29་དང་བུད་མེད་གྲངས་བདུན་བྱས། དེ་ནས་དགུང་ན་མཐོ་ཤོས་དེ་ལོ་88་སོན་པ་གཅིག་དང་ཨ་ནི་ལོ་ཆུང་ཤོས་དེ་ལོ་12་བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་འདི་ལ་ཡང་ད་བློ་ཕམ་པའི་གནས་ཚུལ་གཅིག་ལ་སྐྱེས་པ་གཅིག་ད་ལྟ་འདུག་ཟེར་ནས་སྤྱིར་བཏང་ད་ལྟ་བླ་གཉན་གྱི་ནད་གཞི་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གི་ད་ཏོག་དབྱིབས་གཉན་རིམས་19འི་ནད་གཞིའི་རྐྱེན་བྱས་ནས་འདས་གྲོངས་སོང་བ་འདུག་གནས་ཚུལ་ད་གྲངས་ཐོ་འདི་འདུག་འབྱོར་སོང་ཞུ་ཡ་ཡིན། ཨ་ནི་ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ནད་ཡམས་འདི་ཐོག་མ་འདུག་ཟེར་ནས་ཁྱབ་གདལ་ཕྱིན་པ་ནས་བྱས་ནས་ད་ལྟ་བར་དུ་ལ་ནད་གཞི་ཕོག་པ་ད་ལྟ་གྲངས་ཐོ་འབྱོར་བ་འདི་6704་དང་ཨ་ནི་ད་བར་དུ་ལ་དྲག་སྐྱེད་སོང་བ་འདི་6494། ད་ད་བར་དུ་ལ་འདས་གྲོངས་སོང་བ་འདི་153་བྱས། ད་ད་ལྟའི་ཆ་ལ་ནད་མནར་བཞིན་པ་ active cases འདི་མི་57། ད་དེ་མང་ཆེ་བ་འདྲ་བོ་ཅིག་ད་ལྟ་མོན་གྷོ་ཁུལ་དང་བེ་ལ་ཀོ་པི་བྱས་རྡ་རམ་ས་ལ་ཁ་ཤས་ཤིག་འོ་དེ་འདྲས་རེད་ཤག་ད་ཡིན་ནའི་གནས་སྟངས་དམིགས་བསལ་གྱི་ཛ་དྲག་པོ་དང་ཅིག་སྨན་ཁང་ནང་ལ་གསོ་བཅོས་བྱེད་དགོས་ཡ་དང་མྱུར་སྐྱོབ་ད་ལྟ་དེ་ཛ་དྲག་སྨན་བཅོས་བྱེད་དགོས་ཡ་དེ་འདྲས་གང་ཡང་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་དོན་ཚན་གསུམ་པ་དེ་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཞུ་བསྡད་དེ་ཡིན་པ་ཡིན་ནའི་རྩ་བའི་ད་འཛམ་གླིང་ཁྱོན་ཡོངས་ལ་ད་བར་དུ་ལ་ཏོག་དབྱིབས་གཉན་རིམས་19འི་ནད་གཞི་ཕོག་པ་གྲངས་ཀ་དེ་ས་ཡ་241་ལྷག་དང་ད་མི་འདས་གྲོངས་སོང་བ་དེ་ས་ཡ་4་ལྷག་འོ་འདུག་ཆགས་བསྡད་འདུག་ཨ་ནི་དེ་ནས་རྒྱལ་ཁབ་རིམ་པའི་ཐོག་ནས་ད་ཨ་རི་དེ་ ད་ལྟའི་ཆ་ལ་ད་དུང་ཡིན་པ་ཡིན་ནའི་གི་ནད་གཞི་ཕོག་པའི་གྲངས་ཀ་གཏན་འཁེལ་བྱུང་བ་དེ་ས་ཡ་44ལྷག་བྱེད་དུས་ག་ནས་ད་རྒྱལ་ཁབ་རིམ་པའི་ཐོག་ནས་ཨ་རི་དེ་ད་ལྟའི་ཆ་ལ་ད་འཛམ་གླིང་ཆ་ཚང་ནང་ལ་ནད་གཞི་ཕོག་མཁན་གྲངས་ཀ་དང་འདས་གྲོངས་སོང་བ་མང་ཤོས་འདྲ་བོ་ཅིག་ཏུ་ཆགས་བསྡད་ཀྱི་འདུག་ད་དེ་ནས་རྒྱ་གར་ད་ལྟ་ང་རང་ཚོ་གནས་ཡུལ་དེ་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་གནས་སྟངས་ཞུས་པ་ཡིན་ན་ད་བར་དུ་ལ་ནད་གཞི་ཕོག་པའི་གྲངས་ཀའི་བསྡོམས་འདི་ད་ལྟ་གཞུང་འབྲེལ་གྱི་དྲ་རྒྱ་ནང་གསལ་བ་འདི་ས་ཡ་34ལྷག་དང་ད་ལྟའི་ཆ་ལ་ནད་མནར་བཞིན་པ་འདི་འབུམ་གཅིག་དང་སྟོང་ཕྲག་78ལྷག་རེད་ཤག་ད་འདས་པའི་ཆུ་ཚོད་24ནང་ལ་ནད་གཞི་གསར་པ་ཕོག་མཁན་འདི་སྟོང་ཕྲག་18454བྱས་ནས་གང་ལྟར་འདས་པའི་བདུན་ཕྲག་ཁ་ཤས་ཙམ་ནས་ད་རྒྱ་གར་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་འདི་ཚད་མར་ཞེ་པོ་ཅིག་ཆག་འགྲོ་གི་འདུག་འདི་སྤྱིར་བཏང་གནས་ཚུལ་བཟང་བ་འདྲ་བོ་ཞིག་དང་ད་ལྟ་ནད་ཡམས་ཀྱི་གནས་སྟངས་ཡག་ཏུ་འགྲོ་གི་ཡོད་པ་འདུག་རེད་ཤག་རྒྱ་གར་ནང་གི་ད་ལྟ་དྲག་སྐྱེད་སོང་ཡས་ཀྱི་བརྒྱ་ཆ་འདི་བརྒྱ་ཆ་99དང་ཚེག་15། རྒྱ་གར་རྒྱལ་ཡོངས་རང་ལ་ད་ལྟ་འདས་གྲོངས་སོང་ཡག་གི་བརྒྱ་ཆ་དེ་བརྒྱ་ཆ་1དང་ཚེག་33། འོ་འདུག་སེ་རེད་ཤག་ད་ད་ལྟ་ཁ་སང་ཉེ་བའི་ཆ་ད་ད་ལྟ་ཉེ་བའི་ཆ་ལ་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་གི་ད་ལོ་འདས་པའི་ཟླ་བ་མང་པོའི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པ་རེད། སྤྱིར་བཏང་ནས་ཡར་མར་ཕྱི་རྒྱལ་ནས་འགྲུལ་བཞུད་བྱེད་ཡ་ད་དེ་ཚོ་མང་པོ་ཅིག་བཀག་སྡོམ་ཡོད་དུས་ག་ནས་ད་ད་ལྟའི་ཆ་ལ་གནས་སྟངས་ཏོག་ཙམ་ཅིག་ཡག་ཏུ་ཕྱིན། ད་ལྟ་ཊུ་རི་སི་ཊི་གི་བི་ཟ་དེ་ཚོ་སྤྲད་ཡ་འགོ་བཙུགས་བྱས་གང་ལྟར་ཅིག་ཕྱི་རྒྱལ་ནས་འདུག་སྤྲོ་འཆམ་ལ་ཕེབས་མཁན་གྱི་དེ་འདྲའི་ཕེབས་པའི་སྐབས་སུ་ལ་ད་ཡང་ཅིག་བྱེད་སྒོ་ལམ་སྟོན་རེད། དམིགས་བསལ་གྱི་ད་ལྟ་གནམ་ཐང་ལ་འབྱོར་བ་ཡིན་ན་དེ་ཚོ་ཀོ་བིད་19གི་ནད་གཞི་ཕོག་མེད་པའི་བརྟག་དཔྱད་ཀྱི་གྲུབ་འབྲས་རེད། དེ་ནང་བཞིན་སྔོན་འགོག་སྨན་ཁབ་ཐོབ་པའི་གི་ལག་ཁྱེར་རེད། དེ་ནང་བཞིན་གྱི་ད་རྒྱལ་ཁབ་དེ་འདྲ་རྒྱ་གར་ནང་ལ་འབྱོར་བ་ཡིན་ན་ཡང་སོ་སོ་རྒྱལ་ཁབ་ག་བ་ནས་ཡོང་གི་ཡོད་ནའི་དེ་གས་དེ་ཡང་རྒྱལ་ཁབ་ཉེན་ཚབས་ཆེ་བ་ནས་ཡོང་གི་ཡོད་ན་ཡང་དེ་ལ་དམིགས་བསལ་གྱི་རྒྱ་གར་ནང་འབྱོར་ཚར་བའི་རྗེས་ལ་ཉི་མ་ད་ལྟ་ཟུར་བཀག་ལ་བཞུགས་ཡ་རེད། དེ་ནང་བཞིན་གྱི་post arrival test ལ་ནི་ཕ་གི་ལ་འབྱོར་ཚར་བའི་རྗེས་ལ་ཡང་བརྟག་དཔྱད་བྱེད་དགོས་ཡ་རེད། དེ་མིན་གྱི་ད་གནམ་ཐང་རང་ལ་འདུག་སེ་ནི་སོ་སོའི་ངོས་ནས་འགེངས་ཤོག་བཀང་དགོས་ཡ་དང་ཡང་བརྟག་དཔྱད་བྱས་པའི་གྲུབ་འབྲས་དེ་ཚོ་ཡ་བཀང་དགོས་ཡ་བྱས་དེ་འདྲའི་གི་ཐོག་ལ་ལམ་སྟོན་ཅིག་ཁ་སང་འདུག་སེ་ནི་རྒྱ་གར་གཞུང་གི་Ministry of Health and Family Welfare MOHFW.gov.in དེའི་གི་ཐོག་ལ་འདུག་སེ་ནི་སྤེལ་ཤག་ཡང་དེ་ནས་ང་རང་ཚོ་བོད་མི་རེད། དམིགས་བསལ་གྱི་ད་ཕྱི་རྒྱལ་ནས་ཚུར་ཡང་ཡུལ་སྐོར་སྤྲོ་འཆམ་གྱི་ཐོག་ནས་ཕེབས་མཁན་དེ་འདྲས་རེད། དེ་འདྲས་ཕེབས་ཀྱི་ཡོད་ན་ཡང་དེ་ཚོའི་ཐོག་ལ་ལམ་སྟོན་འདི་གི་དེ་ད་ལྟ་གཞུང་འབྲེལ་གྱི་དྲ་རྒྱ་ནང་ལ་ཆ་ཚང་གསལ་པོ་ཞིག་འདུག་ཟེར་ནས་འོ་འདི་གཅིག་ཞུ་ཡས་ཡིན། ད་ལྟ་ཞུས་པ་གཞིར་བཟུང་གི་ད་རྩ་བའི་རྒྱ་གར་ནང་ལོགས་ལ་གནས་སྟངས་ཀོ་བིད་19གི་ནད་ཡམས་གནས་སྟངས་འདི་ད་བཟང་དུ་འགྲོ་བའི་ལ་བརྟེན་ནས་ནི་ད་ཅིག་ཟ་ཁང་རེད། མགྲོན་ཁང་རེད། དེ་ནང་བཞིན་གྱི་ད་ཚོང་ཁང་དང་སློབ་གྲྭ་འདི་ཚོ་རེད། ད་གང་ལྟར་ཚོགས་པ་ཁག་དེ་གའི་ཆ་ཚང་གི་བྱེད་སྒོ་དེ་གའི་ཆ་ཚང་སྒོ་ཕྱེ་ནས་རིམ་པ་ད་ནམ་རྒྱུན་ད་སྔ་རྒྱུན་ནང་བཞིན་གྱི་འགྲོ་བའི་གི་འགྲོ་བསྡད་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཡིན་པ་ཡིན་ནའི་རྩ་བའི་ཡང་ཅིག་གནས་སྟངས་བཟང་དུ་འགྲོ་གི་འདུག་བསམ་ནས་ཡང་སོ་སོའི་ངོས་ནས་འཐུས་ཤོར་འགྲོ་ཡ་ད་དེ་ཚོ་ཅིག་མ་གནང་བའི་ཐོག་ནས་སྔོན་འགོག་ཐོག་ལ་མུ་མཐུད་ནས་འོ་འདི་གནང་དགོས་ཡ་འདི་ཐུགས་གཟབ་གནང་དགོས་ཡ་དང་འདིའི་སྒང་ལ་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། རྩ་བའི་ད་ལྟ་ད་ང་རང་ཚོ་ནམ་དུས་ཀྱི་ཆ་ནས་ད་ཅིག་དབྱར་ཁ་འདི་དུས་ཚོད་སྟོན་ཁ་དང་བཅས་གང་ལྟར་ད་དགུན་དུས་དགུན་ཁ་ཤར་ཡ་གི་དགུན་དུས་ཤར་ཡ་དུས་ཚོད་དང་དེ་ཚོ་ཡིན་དུས་ཀ་ནས་གནམ་གཤིས་འགྱུར་བ་ཕྱིན་པའི་སྐབས་སུ་ལ་ཡང་ཟས་དང་སྤྱོད་ལམ་དེ་ཚོ་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཐུགས་སྣང་གནང་ཡ་རེད། དམིགས་བསལ་གྱི་ད་དགུན་ཁ་གནམ་གཤིས་གྲང་བ་དང་ཚ་གྲང་ད་ལྟ་དེ་གནམ་གཤིས་འགྱུར་བ་འགྲོ་བའི་སྐབས་སུ་ལ་ཆམ་པ་ཐེབས་པའི་དེ་ཚོའི་ཉེན་ཁ་ཡོད་དུས་དེ་ཚོའི་ཐོག་ལ་ཐུགས་གཟབ་གནང་ཡ་རེད། གནམ་གཤིས་གྲང་བའི་སྐབས་སུ་ལ་ཡང་སོ་སོའི་གི་ཟས་དང་སྤྱོད་ལམ་དམིགས་བསལ་གྱི་ད་ཅིག་གི་ད་སྤྱིར་བཏང་ཟས་ལ་ཞུས་པ་ཡིན་ན་ང་ཚོ་ཟས་ཚུལ་ཟས་གཏམ་ཟས་ཚོད་རན་པར་ཟ་བ་ཞེས་ནས་དེ་ད་ལྟ་གསོ་བ་རིག་པའི་གཞུང་ནས་འདུག་གསལ་བ་ནང་བཞིན་གྱི་ཡང་ཟས་ཀྱི་ཚུལ་ལ་དུས་ག་ནས་རྩ་བའི་ཟས་སྣ་རིགས་འདྲ་མ་འདྲ་མང་པོ་ཅིག་ཡོད་རེད། འབྲས་རེད། འབྲུ་རེད། གྲོ་རེད། དེ་བཞིན་གྱི་ད་སྔོ་ཚལ་ཤ་རིགས་སྲན་མ་ལ་སོགས་པ་གང་ལྟར་དེ་འདྲའི་གི་ཟས་རོ་དྲུག་དང་ལྡན་པའི་ཟས་བཅུད་བསྟེན་ཡ་དེ་གལ་ཆེན་པོ་ཡིན་པ་གཅིག་མ་གཏོགས་ཡང་སོ་སོ་གི་དགའ་བའི་གི་ད་ལྟ་འབྲས་གཅིག་པོ་ཅིག་ལ་དེ་འདྲ་བསྟེན་པ་ཡིན་ན་ཡང་སོ་སོའི་གི་གཟུགས་པོ་ལ་འཚོ་བཅུད་དེ་འདང་ངེས་བཞིན་པ་མ་རག་པ་དེ་ཡིན་དུས་ག་ནས་ཟས་ཚུལ་དེ་ཚོའི་ཤེས་པའི་ཐོག་ནས་བསྟེན་ཡ་རེད། དེ་ནས་ཟས་བསྡམས་པ་ཟེར་དུས་ག་ནས་ཡང་གཅིག་གི་རྩ་བའི་གི་གཅིག་ད་དགུན་ཁ་ད་ལྟ་འདྲ་བོ་ཆ་བཞག་ན་གཅིག་དྲོད་བཅུད་དང་ལྡན་པའི་གི་ཟས་འདུག་བསྟེན་དགོས་དུས་ག་ནས་ཡང་ཤ་དང་མར་ལ་སོགས་པ་དེ་འདྲའི་མང་པོ་བསྟེན་དུས་ག་ནས་དེ་ཚོའི་རྐྱེན་བྱས་ནས་དཔེར་ན་ཆ་བཞག་ན་ ཨ་ནི་ཡང་ཉ་ཤ་དང་སྒོ་ང་མཉམ་པོ་བསྟེན་པ་ཡིན་ན་ཡང་དེ་ཟས་དུག་ལ་འགྱུར་འགྲོ་ཡ་རེད། དེ་ནང་བཞིན་གྱི་ད་འོ་མ་དང་སྐྱུར་གྱི་རིགས་དེ་འདྲ་མཉམ་པོ་བསྟེན་པ་ཡིན་ན་ཡང་དེ་ཟས་དུག་ལ་འགྱུར་འགྲོ་གི་ཡོད་རེད། དེ་བཞིན་གྱི་ད་ཤ་རིགས་འདྲ་མ་འདྲ་མང་པོ་དང་ཤ་མོང་ཟེར་ནས་ད་ལྟ་མ་ཤི་རུམ་དེ་ཚོ་མཉམ་པོ་བསྟེན་པ་ཡིན་ན་ཡང་ཟས་དུག་ལ་འགྱུར་འགྲོ་ཡ། དེ་འདྲའི་གི་ཐོག་ནས་ད་ལྟ་མི་འཕྲོད་པ་ཟས་ཟེར་ནས་རེད། ཟས་དུག་ལ་འགྱུར་འགྲོ་ཡ་དེ་ཚོ་ཅིག་ཟས་ཚོད་ད་ལྟ་ཟས་བསྡམས་པའི་ནང་ལ་སླེབས་ཀྱི་རེད། ཨ་ནི་འདི་དང་སྦྲགས་བྱས་ད་ལྟ་དེང་སང་གི་ད་བྲེལ་བ་བྲེལ་ཟིང་གི་དུས་ཚོད་འདི་ལ་མི་མང་པོ་ཅིག་སྟབས་བདེའི་གི་ཟས་དེ་འདྲའི་མང་པོ་ཅིག་སྤྱོད་གནང་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་སྟབས་བདེའི་གི་ཟས་དེ་ཚོ་ལ་ཡང་ཅིག་འཕྲོ་བརླག་མ་འགྲོ་ཡ་གི་སྨན་བཏབ་ཡ་དང་། དེ་ནང་བཞིན་གྱི་ད་འཁྱག་སྒམ་ནང་ལ་ཡུན་རིང་པོ་འདུག་བཞག་པ་ལ་བརྟེན་ནས་ད་ཟས་གསོ་བའི་གི་ཨ་ནི་རོ་བཅུད་དང་ལྡན་རོ་བཅུད་དེ་ཚོ་མེད་དུས་ཀ་ནས་ཨ་ནི་དེ་ཚོའི་ཐོག་ནས་ཡང་ཅིག་སྤྱིར་བཏང་ཁ་ལ་ད་བྲོ་བ་ཡོད་རེད་དེ། ཡིན་ནའི་གི་ཟས་ལ་སོ་སོ་ལ་དངོས་གནས་ཁོ་རང་གི་བཅུད་འདྲ་ཡ་དང་དེ་ཚོ་ཅིག་ཡག་པོ་མེད་དུས་ཀ་ནས་ཨ་ནི་སྟབས་བདེའི་ཟས་རིགས་དེ་གང་ཉུང་ཉུང་སྤྱོད་ཡ་དང་། ཨ་ནི་ཡང་ཟས་གསོ་བ་དང་ཨ་ནི་རོ་དྲུག་དང་ལྡན་པའི་ཟས་བཅུད་སྤྱོད་ཡ་དེ་གལ་ཆེན་པོ་ཡིན་པ་དེ་གཅིག་དང་། ཨ་ནི་ད་ལྟ་མཐའ་མ་དེ་གལ་ཆེ་ཤོས་གཅིག་དེ་ཟས་ཚོད་རན་པར་ཟ་བ་བྱས་ནས་ཞལ་ལག་མཆོད་པ་ཡིན་ནའི་གི་མཆོད་པའི་སྐབས་སུ་ལ་ཚད་རན་པོ་བྱས་ནས་བསྟེན་ཡ་དང་། ཡང་སོ་སོ་དགའ་པོ་དང་སོ་སོའི་གི་ཅིག་གི་ཞལ་ལག་ནམ་རྒྱུན་ནས་དགའ་པོ་ཡོད་པ་དེ་མང་པོ་ཞེ་པོ་བསྟེན་པ། འོ་དེ་འདྲས་བྱས་ནས་གང་ལྟར་ང་རང་ཚོ་ལྟོ་བ་ཟེར་ནས་རེད། གྲོད་ཁོག་དེ་ཆ་བཞི་ལ་ཕྱེ་བའི་གི་ཆ་གཉིས་དེ་ཟས་རྡོག་རྡོག་རིགས་རེད། ཆ་གཅིག་དེ་ད་ཇ་དང་ཆུ་ལ་སོགས་པ་སྐོམ་གྱི་རིགས་རེད། ཆ་གཅིག་དེ་སྟོང་པ་བཞག་དགོས་ཡ་དེ་ང་རང་ཚོ་གི་ཅིག་འཕྲུལ་འཁོར་ད་ལྟ་ང་ཚོ་རླངས་འཁོར་དེ་ཚོ་ཡིན་པ་ཡིན་ནའི་ཅིག་ཨིན་ཇིན་དེ་ཚོ་ལས་ཀ་བྱེད་ཡ་ལ་ནི་ང་ཚོའི་གི་ད་ལྟོ་བ་ནང་ལ་ད་ལྟ་དེ་མ་ཞུ་ད་ལྟ་དྭངས་སྙིགས་ཕྱེ་བ་བྱས་ནས་མྱག་ཆུ་དྭངས་སྙིགས་བྱས་དེ་ཚོ་ལ་ཚང་མ་ལ་ཨ་ནི་ཡང་ཁ་ལག་ཟས་ཚོད་དེ་རན་པོ་ཅིག་བསྟེན་ན་མ་གཏོགས་མང་དྲགས་པ་ཡིན་ན་ཡང་འདིའི་རྐྱེན་བྱས་ནས་མ་ཞུ་བ་སྐྱེ་བེ་སྣབས་འཕེལ་ཡ་དེ་ཚོའི་རྐྱེན་བྱས་ནས་གང་ལྟར་གཟུགས་པོའི་ནང་ལོགས་ལ་གཅོང་ནད་རིགས་མང་པོ་ཅིག་འདུག་སེ་ཡོང་གི་ཡོད་རེད། དེ་ཡིན་དུས་ཟས་ཚོད་རན་པར་བསྟེན་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཡང་ཅིག་རྒྱུན་དུ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དམིགས་བསལ་གྱི་ང་ཚོ་དགུན་ཁའི་ཆ་ལ་ད་ནམ་རྒྱུན་ནས་རྒྱུན་དུ་མངར་མོ་དེ་འདྲའི་བྱེ་མ་ཀ་ར་རིགས་མང་པོ་བསྟེན་གྱི་ཡོད་ན། ད་དེ་ཚོའི་ཚབ་ལ་བུ་རམ་དེ་བཏོན་པ་ཡིན་ན་བུ་རམ་གྱིས་གཟུགས་པོ་ལ་དྲོད་རྒྱས་ཡ་དེ་འདྲ་ཡོང་གི་རེད། ཡང་ཅིག་ཤ་དང་ཚིལ་རིགས་མང་པོ་ཞག་ཚིལ་རིགས་མང་པོ་བཏོན་གྱི་ཡོད་ན་དེ་ཚོའི་ཚབ་ལ་ཞུན་མར་ཟེར་ནས་གི་ཡོད་ར། དེ་ཚོ་ཅིག་བསྟེན་པ་ཡིན་ན་གཟུགས་པོ་ལ་དྲོད་རྒྱས་ཡ་གློ་དང་རིག་པ་དང་དེ་འདྲའི་གང་ལ་ཡིན་ནའི་ཕན་ཡ་འོ་དེ་འདྲའི་ཡོང་གི་རེད། དེ་བཞིན་གྱི་ད་ཤ་རིགས་སྤྱོད་པ་ཡིན་ན་ད་ལྟ་ལུག་ཤའི་རིགས་དང་དེ་འདྲ་གང་ལྟར་ཤ་ལས་ཀྱི་ཡང་དེ་བསིལ་བ་དང་དྲོ་བ་དེ་འདྲ་ཡོད་དུས་ག་ནས་དྲོད་ཡོད་པའི་གི་དེ་ཚོ་བསྟེན་ཡ་གལ་ཆེན་པོ་རེད། ཨ་ནི་དེ་ནས་གཅིག་གི་ལྒ་སྨུག་དང་ད་སྨན་སྣའི་རིགས་ལ་མང་པོ་ཅིག་ཡང་དྲོད་དང་བཅུད་དང་ལྡན་པའི་གི་དེ་འདྲས་ཡོད་རེད། དེ་ཚོ་ཨ་ནི་ཡང་སོ་སོ་ཐུགས་སྣང་གནང་བའི་ཐོག་ནས་དགུན་ཁའི་གི་དུས་ལ་དྲོད་བཅུད་དང་ལྡན་པའི་ཟས་བསྟེན་དགོས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་གཅིག་རྩ་བའི་གི་ད་ལྟ་ཞལ་ལག་རྣམས་ལ་ནམ་རྒྱུན་གྱི་སྤྱིར་བཏང་རོ་དྲུག་དང་ལྡན་པའི་ཟས་བསྟེན་པ་ཡིན་པ་ཡིན་ནའི་ཡང་དེ་ཚོའི་ནང་ནས་མང་ཆེ་ཤོས་དེ་ད་ང་ཚོ་མངར་སྐྱུར་ལན་ཚྭ་ཁ་ཚ་ཀ་ནང་ལོགས་ནས་ལན་ཚྭ་ཚྭ་དེ་མང་པོ་ཅིག་དང་། ཨ་ནི་མངར་བའི་ད་ལྟ་བྱེ་མ་ཀ་ར་ལ་སོགས་པ་མངར་བའི་རིགས་རོ་དེ་ང་ཚོ་མང་ཆེ་ཤོས་འདྲ་བོ་ཞིག་བསྟེན་གྱི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ཚད་རན་པོའམ་ཨ་ནི་ཡང་ཏོག་ཙམ་ཉུང་ཙམ་བསྟེན་ན་གཟུགས་པོ་ལ་ཕན་ཐོགས་དང་དེ་ནང་བཞིན་གྱི་གནོད་སྐྱོན་ཆུང་བ་ཡོད་རེད། ཚྭ་རིགས་དེ་ཚོ་མང་པོ་བསྟེན་པ་ཡིན་ན་ཡང་ཁྲག་ཤེད་ན་ཚ་ཁྲག་ཤེད་མཐོ་པོ་ཆགས་ཡ་གི་ན་ཚ་རེད། སྙིང་གི་ན་ཚ་རེད། འོ་དེ་འདྲའི་གི་ད་མཁལ་མ་ལ་སོགས་པ་དེ་འདྲའི་གི་ནད་གཞི་ཉེན་ཁ་ཡོད་རེད། དེ་ནང་བཞིན་གྱི་ད་མངར་བ་རིགས་རེད། ཨ་ནི་ཡང་དེ་ནང་བཞིན་གྱི་ད་ལྟ་ཅིག་ང་ཚོའི་གི་ས་འོག་ལ་ཡོད་པའི་ད་ཞོག་ཁོག་ལ་སོགས་པའི་དེ་འདྲའི་གི་རིགས་རེད། ཨ་ནི་རྒྱ་གར་གྱི་མངར་ཟས་རིགས་དང་དེ་འདྲའི་མངར་བའི་རིགས་དེ་འདྲའི་མང་པོ་བསྟེན་པ་ཡིན་ན་ཨ་ནི་ཅིག་ས་ཁུ་གཅིན་སྙི་ལ་སོགས་པ་རེད། དེ་ནང་བཞིན་གྱི་ལུས་འཚོ་ཆེ་བ་ཟེར་ནས་དཔེ་ཤ་རྒྱགས་པ་ཆགས་ཡ་དེ་འདྲ་རེད། ཨ་ནི་དེ་འདྲའི་ལ་བརྟེན་ནས་ད་ཁྲག་གི་འཁོར་རྒྱུག་དེ་ཚོ་ཡག་པོ་མ་འགྲོ་བྱས་ཨ་ནི་གཟུགས་པོ་ལ་ན་ཚ་དེ་འདྲའི་མང་པོ་དང་སྙིང་རྩ་འགག་ཡ་དང་དེ་འདྲའི་གི་ན་ཚ་མང་པོ་ཡོང་དུས་ག་ནས་ད་རོ་དྲུག་གི་ནང་ལོགས་ནས་ཨ་ནི་ད་ལྟ་ལན་ཚ་བ་ཚྭ་རིགས་དེ་དང་མངར་གྱི་རིགས་དེ་ཚོ་ཨ་ནི་ཚད་དང་ལྡན་པ་ཡང་མིན་ན་ཚད་ལས་ཏོག་ཙམ་ཉུང་བ་གང་དང་གང་ཉུང་ཉུང་བསྟེན་ཐུབ་ན་དེ་ཚོའི་གི་ཐོག་ནས་ཨ་ནི་ཡང་གཟུགས་པོ་ལ་ཅིག་གི་ནད་གཞི་མང་པོ་ཅིག་སྔོན་འགོག་བྱེད་ཐུབ་པའི་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་ཐུགས་སྣང་གནང་རོགས་གནང་། ད་སྤྱོད་ལམ་གྱི་ཆ་ནས་རྩ་བའི་ད་མི་དངུལ་ཙམ་བཅག་པ་སྤྱོད་ལམ་གྱི་ཕྱོགས་ལ་དུས་ག་ནས་ཨ་ནི་ཅིག་དགུན་ཁ་ད་ཅིག་གནམ་གཤིས་གྲང་མོ་ཡོད་དུས་ག་ནས་ཡང་ཅིག་ཙོག་ཙོག་པོ་བྱས་ནས་བཞུགས་མ་བསྡད་པ་བྱས་ཨ་ནི་ཡང་ཅིག་དམིགས་བསལ་གྱི་ད་དགོན་སྡེ་གྲྭ་ཚང་ལ་སོགས་པ་དེ་ཚོ་ལ་ཡུན་རིང་པོ་ཅིག་ས་ཆ་གཅིག་ལ་བཞུགས། ཨ་ནི་ཡང་མཆོད་ཡ་དེ་ཇ་བོད་ཇ་དང་ཨ་ནི་ཡང་ཤ་དང་དེ་འདྲའི་དམར་ཟས་རིགས་དེ་འདྲ་མང་པོ་བསྟེན་པ་ཡིན་ན་གཟུགས་པོ་ལ་ལུས་རྩལ་མེད་ན་ཨ་ནི་ཡང་དེའི་ཁྲག་ཤེད་ལ་སོགས་པ་སྙིང་གི་ན་ཚ་དེ་འདྲའི་མང་པོ་ཡོང་དུས་ག་ནས་ཡང་དགུན་ཁའི་དུས་ཚོད་ ཅིག་ལུས་ཀྱི་རྩོལ་བཅག་གི་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཡང་མ་སོ་སོ་ག་རེ་དེ་ཐུགས་སྣང་གནང་བའི་ཐོག་ནས་ཨ་ནི་སྔ་དགོང་རྩོལ་བཅག་གནང་ཡ་དང་ལུས་རྩལ་མི་ཉུང་ཙམ་བཅག་པ་དེ་ཚོ་གལ་ཆེན་པོ་ཡིན་པ་དྲན་སྐུལ་ཞུ་བ་དང་སྦྲགས། ཨ་ནི་ངེད་ཀྱིས་ད་ལྟ་ཞུས་ཙམ་དེ་འདུག་སེ་ནས་བཞག་གི་ཡིན། ཨ་ནི་དེ་ནས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ལ་འདུག་སེ་ལམ་སྟོན་ཁག་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཏོག་དབྱིབས་གཉན་རིམས་19་སྐོར་ལ་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ན་ཚ་ན་མཁན་གྱི་ཨ་ནི་གྲངས་འབོར་འདི་ད་ཞེ་དྲག་གི་ཉུང་དུ་འགྲོ་གི་ཡོད་རེད། ཨ་ནི་དེ་བཞིན་ད་རྒྱ་གར་ནང་ལ་ཡང་ནད་པའི་གྲངས་འབོར་འདི་ད་ཉུང་དུ་འགྲོ་དང་འགྲོ་བཞིན་པ་རེད་འདུག་ད་འདས་པའི་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ཐོན་མཁན་གྱི་གྲངས་འབོར་འདི་18454་རེད་ཤག་ཨ་ནི་ད་ག་ནང་བཞིན་འདས་པའི་ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ཆ་སྙོམས་ཀྱི་ཨ་ནི་ནད་པའི་གྲངས་འབོར་འདི་ཨ་ནི་15322་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་གཙོ་བོ་ཨ་ནི་ན་ཚ་ན་མཁན་མང་ཆེ་ཨ་ནི་མངའ་སྡེ་ཀེ་ར་ལ་ནས་རེད་འདུག་ད་སྤྱིར་བཏང་འདི་འདྲའི་གི་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཏོག་དབྱིབས་ན་ཚ་འདི་གི་ད་གནས་སྟངས་འདི་བཟང་ཕྱོགས་ཐོག་ལ་འགྱུར་བ་འགྲོ་ཡ་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ཅིག་ལུང་པ་ཚང་མའི་གི་སྔོན་འགོག་ཁབ་མང་པོ་ཅིག་བརྒྱབ་ཐུབ་པ་དང་། ཨ་ནི་ད་འདི་སྒང་ལ་ཨ་ནི་དོ་བདག་སོ་སོའི་གི་ཨ་ནི་སྔོན་འགོག་གི་ཨ་ནི་ཐབས་ལམ་འདི་ཚོ་ཡང་ལག་ལེན་འདུག་ལག་བསྟར་ཨ་ནི་བསྟེན་ནས་ཨ་ནི་འདུག་གནང་ནས་ཡིན་པ་ཅིག་ལ་ཨ་ནི་ཅིག་ངོས་འཛིན་བྱེད་ཆོག་གི་ཡོད་རེད་འདུག་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཨ་ནི་ཨེམ་ཆི་ལགས་ཡང་གསུངས་ཡོད་རེད། སྔོན་འགོག་ཁབ་ཨ་ནི་བརྒྱབ་ཡག་འགོ་བཙུགས་ནས་སོང་ནས་ད་རིང་བར་དུ་ཨ་ནི་སྔོན་འགོག་ཁབ་བི་ལི་ཡན་1་ར་ཐེར་འབུམ་1་འདུག་སེ་མར་བརྒྱབ་ཐུབ་ཡོད་རེད། དེ་ནས་གཉིས་པ་དེ་ལ་ད་སྤྱིར་བཏང་ཨ་ནི་ཁྱོན་ཡོངས་ལ་འདུག་གནས་སྟངས་ཡར་རྒྱས་འགྲོ་གི་ཡོད་རེད། དེ་ཡིན་ནའི་ཅིག་ས་གནས་ཁ་ཤས་ཁ་ཤས་ན་ཨ་ནི་ན་ཚ་ཡང་འདུག་ན་མཁན་མང་པོ་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཚང་མས་ཀྱིས་ཅིག་ལྷོད་ཡངས་མ་བཏང་ནས་ཨ་ནི་སྔར་ནང་བཞིན་སྔོན་འགོག་གི་ཨ་ནི་བྱེད་སྒོ་དེ་ཚོ་ཨ་ནི་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན། འདིའི་སྒང་ལ་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ད་དུས་ཆེན་མང་པོ་ཞེ་པོ་ཅིག་འདུག་སེ་མར་ཨ་ནི་འཁེལ་གྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་དུས་ཚོད་འདི་ལ་ནི་དམིགས་བསལ་གྱི་དོ་སྣང་བྱེད་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་ནི་ད་འདི་ནང་ལོགས་ལ་གལ་ཆེ་ཤོས་འདི་ཁ་རས་གྱོན་ཡ་འདི་ཆགས་ཀྱི་འདུག་འདིའི་སྒང་ལ་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ཨ་ནི་མི་དང་མི་གི་བར་ལ་རྒྱང་ཐག་འདུག་བཞག་ཡ་བྱས། འདི་དང་ཨ་ནི་ཅིག་འཛོམས་འཛོམས་ཆེན་པོ་འདི་འདྲ་ལ་ཨ་ནི་མ་ཕེབས་ཡ་བྱས། ཨ་ནི་གལ་སྲིད་ཁང་པ་ནང་ལོགས་ལ་ཡོད་ན་ཨ་ནི་ཅིག་རླུང་འགྲོ་ས་སྒེའུ་ཁུང་འདི་ཚོ་ཕྱེ་བྱས་རླུང་འགྲོ་ས་ཡག་པོ་ཡོང་ཡ་འདི་ཡང་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་སྔོན་འགོག་ཁབ་ད་ལྟ་ཡང་ཨ་ནི་བསྐྱོན་མེད་པ་ར་ཅིག་ཡིན་ན་ངེས་པར་དུ་བསྐྱོན་རོགས་གནང་། ཨ་ནི་སྔོན་ཁབ་ཀྱི་ཨ་ནི་ཅིག་ཁེ་ཕན་འདི་ཚོ་ད་ཚང་མས་ཀྱིས་མཁྱེན་གྱི་ཡོད་རེད་དྲན་གྱི་འདུག་འདི་ནི་མཐའ་མ་ཞུ་ཡ་འདི་ལ་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡིན་ན་ག་ལེ་ག་ལེ་བྱས་ནས་ད་ཅིག་རིམ་པའི་ཐོག་ནས་ཨ་ནི་སློབ་གྲྭ་ཁག་འདི་ཚོ་ཡིན་ནའི་གི་འདུག་སེ་མར་ཨ་ནི་སྒོ་ཕྱེ་བཞིན་ན་སྒོ་ཕྱེ་གི་ཡོད་རེད། དེ་ད་ག་ནང་བཞིན་གྱི་བོད་པའི་སློབ་གྲྭ་འདི་ཚོ་ཡིན་ནའི་ཡང་ཨ་ནི་ཅིག་ད་ག་ལེ་ག་ལེ་འདུག་སེ་མར་སྒོ་ཕྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་སློབ་གྲྭའི་ཁོར་ཡུག་ཅིག་ནང་ལོགས་ལ་ད་ཚང་མས་མཁྱེན་གསལ་རེད། མི་མང་པོ་ཞེ་པོ་ཅིག་འདུག་སེ་མཉམ་དུ་བཞུགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ན་ཚ་ཅིག་གལ་སྲིད་ཨ་ནི་སྐྱོ་བ་རེ་ཅིག་ཡིན་ན་ཕར་ཚུར་མགྱོགས་པོ་ཞེ་པོ་ཅིག་ཁྱབ་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཁོར་ཡུག་ནང་ལོགས་ལ་བཞུགས་མཁན་ཚོ་གིས་ད་དམིགས་བསལ་གྱི་སྔོན་འགོག་གི་ཐོག་ལ་ཨ་ནི་བྱེད་སྒོ་འདི་ཚོའི་ཐོག་ལ་དམིགས་བསལ་དོ་སྣང་བྱེད་དགོས་ཡ་བྱས། ཨ་ནི་གལ་ཆེ་ཤོས་འདི་གལ་སྲིད་ཨ་ནི་སུ་ལ་ཡིན་ནའི་ནད་རྟགས་གལ་སྲིད་ཐོན་པ་རེ་ཅིག་ཡིན་ན། ད་ཅིག་ཆམ་ཟིག་འདྲ་བོ་ཞིག་རེད། ད་གཡས་གཡོན་ལ་ཀོ་བིད་ན་ཚ་ནི་མེད། ཨ་ནི་ད་འདི་ཆམ་པ་རང་རེད་ལབ་ནས་དེ་འདྲ་བྱས་ནས་ལྷོད་ཡངས་མ་བཏང་ནས་ཨ་ནི་ལམ་སང་ཨ་ནི་བརྟག་དཔྱད་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་གིས་ད་ན་ཚ་འདི་མགྱོགས་པོ་ཕར་མ་ཁྱབ་ཡ་ལ་འདུག་ཁེ་ཕན་ཡོད་ར། འདི་བྱས་ཨ་ནི་འདི་ནི་ད་ག་ནང་བཞིན་གྱི་ཨ་ནི་གལ་སྲིད་ན་ཚ་འདི་ཚོ་ཐོན་པ་རེ་ཞིག་ན་ཨ་ནི་ཅིག་ཟུར་བཀག་ལོགས་ཀ་བཞག་ཡ་དང་ཨ་ནི་ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གྲ་སྒྲིག་འདི་ཚོ་ཚང་མས་ཀྱི་ད་སློབ་གྲྭ་ཁག་གིས་ཨ་ནི་གནང་ཡོད་རེད་དྲན་གྱི་འདུག་ཨ་ནི་གལ་སྲིད་གནང་མེད་པ་རེ་ཞིག་ཡིན་ན་ཨ་ནི་ངེས་པར་དུ་གནང་རོགས་གནང་། འདི་ནི་སློབ་གྲྭའི་གི་ལས་བྱེད་ཚོ་ད་དམིགས་བསལ་གྱི་ད་ཕྱི་ལོགས་ལ་ཡང་མར་ཁོ་རང་ཚོ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་བརྒྱུད་ནས་ན་ཚ་འགོས་ཡ་གི་ཡང་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ཨ་ནི་ད་སློབ་གྲྭའི་གི་དགེ་ལས་ཚང་མའི་གི་ངོས་ནས་ད་འདི་ཐོག་ལ་དམིགས་བསལ་གྱི་ཨ་ནི་གཟབ་གཟབ་གནང་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།